འོ་ལགས་སོ། དེ་ནས་ང་ཚོ་སྤྲེལ་ཚང་གི་སྲུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲི་གྲོགས་རེད། ད་ཉི་མ་རེ་ཡོད་ནས་ཡོད་རེད། ཁྱེད་ཚང་མ་བཀའ་དྲིན་ཆེ། མི་རོ་གཉིས་མགོ་རུས་སྦལ་གནས་པའི་སྐྱ་དེ་སྙིང་ནས་ཡོད་པའི། སྐེ་འཛིན་ཉི་ཚར་ལྷག་ཙམ་སོང་བ་ཞིག་འདུག་པ་དེ་ལས། རྫས་དེ་ནས་ད་ད་རིང་གི་མགྲོན་ཁང་དེ་གི་སྒོ་དེ་ན། མི་གཉིས་དེ་ནས། ད་མགོ་སྦས་དེ་ནས་བསད་བཞག་གི་དེ་འདྲའི་ཟེར་དོ་ལེ་རེད། ད་མགོ་སྦྲེལ་བརྩིས་དེ་ནས་དེ་ན་བསད་བཞག་གི་དེ་གི་དེ་ནས། ད་མི་རོ་གཉིས་ཡོད་ས་གི་དེ་གི་གྱང་ངོས་དེ་ནས་ཡར་གྱང་གི་ངོས་དེ་ནས་ཡར། ཡར་ཁང་པ་གི་ཐོག་དེ་ན་ཡར་ཤིང་གི་སྐས་ཅིག་བཙུགས་ཀྱི་འདུག་དེ་ནས་ཤིང་སྐས་དེ་ཡང་ཉི་ཚར་ལྷག་ཚར་དུ་སོང་བ་ཟེར་དེ་ནི་ད་ཉི་མ་དང་ནི་ལྷག་པར་གི་ད་ང་ཚོ་གི་འདི་ཉི་མ་དང་ནི་གླང་གི་མ་ར་ད་ཁྱེད་ཚོ་རུ་གོང་ལྟར་དེ་ཉིན་པ་ནི་རེད་སོང་དོན་འགྲུབ་གི་དེ་འདི་ཤིང་གི་སྐས་ཟེར་ཡར་ད་ང་ཚོ་སྔན་ཆད་ཤིང་སྡོང་གི་རི་མ་ཅིག་གི་སྟེང་དེ་ན། ཁྱེད་ཚོ་ར་ཡར་རིམ་པ་རིམ་པ་འདྲ་གཅིག་དེ་ནས་ཏིག་དེ་ནས་ཡར་གྱི་ཁང་ཐོག་ལ་འགྲོ་ས་དེ་འདྲ་གི་སྐས་བཟོ་རྒྱུ། ད་དེ་འདྲ་གི་སྐས་དེར་ཡར་གྱང་ངོས་དེ་ནས་ཡར་བཙུགས་ཀྱི་འདུག་འོ་དེ་དེ་ལ་དེ་ནས་དེའི་སྐབས་སུ་ད་ཁོ་དེ་ད་རེས་ཀྱི་སྐས་ཐོག་དེ་ནས་ཡར་འཛེགས་སོང་ནས་ཡར་ཐོག་ཁ་ཅིག་ན་སྐྱེས་སོང་དེ་ནས་ཡར་ད་མ་ད་སྐྱེས་རྫས་ད། ད་ད་རེས་ཀྱི་དེ་འདྲ་རྫ་ར་བཟོ་ས་འདིའི་ས་ཆ་དེ་གི། ད་སྐྱེ་ན་དེ་ནས་ཁོ་ར་ཁོ་ཡིན་ཡོངས་སུ་རྫོགས་པ་དང་རྫ་ར་དང་བྲག་ར་གི་ཡར་དེ་ནས་ར་བ་བཀབ་ཡོད་འདྲ་དེ་དེ་ས་ཤིང་དེ་ནས་ཅོ་ས་ཚན་གྲངས་ཀ་དེ་འདྲ་ཟིག་རེད། དེ་ཡིན་དེ་དེ་ལ་ད་ཁོ་ཁང་པ་དེ་གི་སྟེང་དེ་ན་ཡར་འཇའ་དེ་ནས་ནམ་མཁའ་ལ་ཡར་སེ་ལྟ་དེ་དེ་ལ་རྫ་ར་ནམ་མཁའ་ཡར་སོ་རྩྭ་རྒད་པོ་དང་ཕོ་རོག་ཇི་སྙེད་ཀྱི་ལྡིང་སྐོར་དུ་རྒྱག་ཡིན་པ་ཟེར་དེ་ནས་ཡར་ནམ་མཁའ་དེ་ནས་རྒོད་དང་ཕོ་རོག་དུ་སུ་ཐམས་ཅད་ཡར་ད་ལྡིང་སྐོར་རྒྱག་དེ་ནས་ད་གང་ལྟར་དེ་འདྲ་ཅིག་འདུག་སོང་། ཐོག་ཁ་ཡང་རྟ་དྲེལ་གྱི་ཨང་རིལ་རྐང་སེང་དུ་ཡོད་པ་ལས་གཞན་གང་ཡང་མ་སྣང་ཟེར་དེ་ནི་ད་ཁང་པ་དེའི་གི་སྟེང་དེ་ན་རྟ་དང་དྲེལ་གྱི་ད་ང་ཚོ་གི་གཏེར་ལ་འཛིན་འདྲ་ད་གང་ལྟར་ཆེ་དེ་ཡར་མ་ཟེར་ཡ་ཀོང་པོ་རྩིས་ཀྱི་ནི་འབུ་རྒྱུ་གི་ད་གང་ལྟར་ང་ཚོ་གི་སྐྱོ་བ་ཉོ་བ་འཛིན་འདྲ་དེ་ཡར་དོན་མ་ཐུབ་པར་དེ་ནི་གཞན་པ་གང་ཡང་མ་སྣང་ཟེར། ད་ཁང་པ་དེའི་ཐོག་ཏུ་ན་དེ་ནི་ཅ་ལག་གཞན་པ་གང་ཡང་མི་འདུག་མི་ཟེར་དེ་ག་ལ་ར་རྒྱུ་བ་དེ་རྩ་བ་ཉིད་ནས་མི་འདུག་ཟེར། དེ་ནས་ཁང་པ་དེའི་གི་ཐོག་དེ་ན། ད་ང་ཚོ་གི་འདི་ད་མགྲོན་ཁང་དེའི་གི་ནང་དེ་ན་རྩ་རི་ཟིག་གི་ནང་དེ་ན་མི་རོ་ཟིག་བཅུག་དེ་ནས་མི་རོ་དེའི་གི་དེ་ནས་མགོ་ཡོངས་སུ་རྫོགས་པ་སྙོག་དེ་ནས་ད་ཅི་རྡོ་གི་གདང་བཞག་པ་ལྟ་བུ་དེ་བཞིན་དུ་བཟོ་ས་དེ་མི་རོ་ཡོད་ས་གི་ད་དེ་ཁང་པ་དེ་གི་སྟེང་དེ་ནས་མར་ཀྱི་དུ་ཁང་ལྟ་བུ་ཟིག་ད་ཀྱི་མི་ཟིག་མར་འཛུལ་སོང་ན་གི་འཛུལ་འདྲི་ཁྱུག་ཤོག་ཤོག་ལྟ་བུ་དེ་འདྲི་གི་ད་ཁང་པ་ལས་དེ་ནས་མར་ཁང་ཟིག་བོ་དུ་འདུག་དེ་ནས་དེའི་ཁང་པ་གི་མར་སླེབས་ནས་མར་ཁང་པ་འདི་ཟིག་དེའི་མཐའ་སྐོར་ཡོངས་སུ་རྫོགས་པ་དེ་མི་གི་རྐང་རྗེས་མང་པོ་ཟིག་འདུག་དེ་རྫི་ལི་རེད། ད་དེ་ནས་མི་ཟིག་མར་སོང་དེ་ཟིག་རྫི་རྗེས་ད་མང་པོ་ཟིག་དེ་ཁང་ཐོག་དེ་ན་འདུག་ད་འདི་ཚོ་ཐམས་ཅད་ང་ཚོ་དེ་ནས་རྗེས་མ་ཁོ་གི་བརྗོད་བྱ་ཡིན་ནི་རེད། ད་རྗེས་མ་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ནས་རྫ་རི་དོན་ཆེན་འདི་ག་རེ་ཟེར་གི་ན་ཤེས་ཟིག་གི་ད་གང་ལྟར་ཆ་རྐྱེན་འདྲ་དེ་ལྟ་བུ་ཟིག་རེད། དེའི་ཚེ་གློ་བུར་དུ་ཤངས་ཀྱི་ཁང་བདག་དང་སླར་ཡང་མི་རོ་གཉིས་ཡོད་པ་ང་ཡི་རྨི་ལམ་དུ་ངེས་ཟེར་གྱི་ནི་ད། ད་རིང་གི་དེ་ནི་ཁང་པ་དེའི་སྟེང་ལ་ཡང་འབྱར་དེ་ནི་ཁང་ཐོག་ནས་མར་བལྟ་དེ་དེ་ལ་དེའི་ཁང་པ་དེ་གི་རྒྱབ་གི་ད་ར་བ་ལྟ་བུ་ཟིག་དེ་གི་ནང་དེ་ན་ད་མི་རོ་གཉིས་འདུག་སོང་། ད་ཁ་སང་དེ་ནི་མི་རོ་མང་པོ་དེ་ང་ཚོས་དེ་ནི་ཤེས་ཚར་ལེ་རེད། ད་མི་རོ་གཉིས་ཡང་དེ་ནི་རྨི་ལམ་དུ་ངེས་སོང་ཟེར་དེ་ནི་ད་དེ་མི་རོ་གཉིས་དེ་དེ་ནི་ཁང་རྒྱབ་ལ་ཡོད་པ་ལྟ་བུ་དེ་འདྲ་ཤེས་ཡོད་ནི་རེད། དེས་ན་ད་དེའི་སྐབས་སུ་ཁོས་དེ་ནི་བསམ་བློ་ག་རེ་འཁོར་སོང་ཟེར་ན། ང་ཚོ་མི་རོ་རྩེ་སྒྲུང་གི་ནང་ན་ན་རྒྱ་གར་བསིལ་བ་ཚལ་གྱི་དུར་ཁྲོད་ཚོ་གི་དེའི་གི་ནང་དུ་ན་ཤིན་ཏུ་ནུས་ཀྱི་རོ་ལངས་མང་པོ་ཟིག་ཡོད་པ་དེ་འདྲ་ཤེས་ཡོད་ལ་རེད། ད་རོ་ལངས་ཟེར་ན་ད་མི་རོ་མང་པོ་ཟིག་ཡོད་པ་ཤེས་ཡོད་དེ་དེ་ལ། ད་ད་རིང་གི་དེ་ནི་རྫ་ར་གི་དོན་རྐྱེན་འདི་གི་ཁྲོད་དེ་ནི་རོ་དངོས་གྲུབ་ཅན་ད་གང་ལྟར་དེ་ནི་ང་རོ་མི་རོ་རྩེ་སྒྲུང་གི་ནང་དུ་ན་རོ་མང་པོ་ཡོད་པ་མ་ཟད་རོ་དངོས་གྲུབ་ཅན་ཟིག་གི་སྐྱེ་བོ་ལ་རེད། ད་ད་རིང་གི་དེ་ནི་རྫ་ར་དོན་རྐྱེན་འདི་གི་ནང་དུ་ན་རོ་དངོས་གྲུབ་ཅན་གྱི་ར་གྱི་མིང་གི་མ་གཏོགས་པ་ད་དེ་མིན་དེ་ནི་མི་རོ་ཤིན་ཏུ་གནས་རྒྱུ་མང་པོ་ཟིག་ད་འདི་ན་མཐོང་རྒྱུ་འདུག་དེ་དེ་ཟིག་ཡོད་ནི་རེད། དེས་ན་ཤིན་ཏུ་གནས་རྒྱུ་ད་མི་རོ་མང་ས་གི་དེ་ནི་འགྲན་སློང་ལྟ་བུ་འདི་གི་ནང་དུ་ན་ད་ཁོ་མཐོང་སོང་དེ་ཟིག་བ་རེད། ད་ཁོ་རང་ཉིད་ཁ་ནང་ནས་ཀྱི་ཡ་ད་གང་ལྟར་དེ་ནི་རོ་དངོས་གྲུབ་ཅན་འདི་ན་ཁྱེད་མེད་རེད་མ་གཏོགས་གཞན་པ་ཡོངས་སུ་རྫོགས་པ་འདི་ན་འདུག་བ་ཟེར་དེ་ནི་དབང་མེད་དུ་ད་ཁ་ནང་ནས་ཤོར་སོང་བ་ཟེར་དེ་འདྲ་ཟིག་བ་རེད། དེ་ནས་ཐོག་མར་ངས་ཐོག་ཁ་ནས་སྐྱ་ལ་གྲོང་བཀལ་ཏེ་ཁང་རྒྱབ་ཏུ་རོ་དེ་གཉིས་སར་མཆོངས་ནས་བལྟས་པས། ད་དེ་དེ་ནས་དེའི་སྐབས་སུ་ད་ཁང་པ་གི་རྒྱབ་ལོགས་ནས་མར་ད་ང་ཚོ་གི་ལག་པ་གཉིས་ཀྱིས་དེ་ནས་གྱང་གི་ལ་འཐམ་དེ་ནས་གྲོང་དེ་ཕར་གྱང་ལ་གཏད་དེ་ནས་ད་དེ་གྱང་རྒྱབ་ཁང་རྒྱབ་དེ་ནས་མར་དེ་ད་རྒྱབ་ཀྱི་དེ་ནས་ར་བ་ལྟ་བུ་དེ་ནང་ལ་མར་མར་སོང་ནས་ཡིན། མར་མར་དེ་ནས་སྐྱེ་བལྟས་དེ་དེ་ལ་ད་ད་རིང་གི་དེ་ནས་མི་རོ་གཉིས་ཡོད་ཀྱི་དེ་ཆི་འདྲ་འདྲ་ཟིག་ད་རྣམ་པ་ག་འདྲ་འདྲ་འདུག་ཟེར་ན། སྐྱེ་ནི་དར་ལ་བབ་པ་ཟེར་དེ་ནི་ད་མི་རོ་སྐྱེ་དེ་མི་ཤིན་ཏུ་ནས་ཀྱི་དར་ལ་བབ་པ་ལོ་ཆུང་ཆུང་། དེ་ནས་ལག་པ་གི་ནང་ལ་མདུང་རྩེ་གསུམ་མ་གྱི་ཁུར་འདུག་ད་དེ་འདྲ་གི་དེ་ནི་འདི་མདུང་རྩེ་གསུམ་པ་ད་ང་ཚོ་གི་དེ་ནི་མདུང་ཁུར་འདུག་ཚོ་གི་རེད་ལ། ལག་རྡོ་མདུང་རྩེ་གསུམ་མ། མདུང་རྩེ་མོ་ཟུར་གསུམ་མ་ཞིག་ད་མདུང་གི་རྩེ་གཅིག་ཟུར་འདྲ་གསུམ་དེ་རེད། དེ་འདྲ་ཞིག་ཁྱེར་དེ་ནས་མིག་སྐྱ་ལོག་ལོག་ཏུ་ཤོར་དེ་ལས་རེད། ད་མིག་གི་དེ་ནས་ད་ང་ཚོ་ཉེ་ཤོར་ཚོ་དེ་གང་ལྟར་དེ་འདི་མིག་དཀར་པོ་གི་ཡར་ལྟ་དེ་འདྲ་ཡོད་ར། འོ་ད་དེ་འདྲའི་ཚེ་ཤི་འདུག་མི་དེ་བས་མིག་དཀྱུས་རིང་ཞིང་ཟེར་ལེ་རེད། ད་ད་རེས་ཀྱི་ཤི་འདི་གི་མྱི་དེ་མིག་དཀྱུས་རིང་པོ་མ་ཟེར་ལ་སྲན་མ་ལེབ་པ་ཟེར་ལེ་རེད། ད་ང་ཚོ་རྫི་མ་ཤི་འདི་ནས་ཀྱི་མིག་གི་རྫི་མ་ནག་པོ་རེད། དེ་ནས་སྐྲ་ཡོངས་སུ་རྫོགས་པ་དེ་མར་ཚིམ་པའི་རེད་ཟེར་དེ་འདྲ། ད་ང་ཚོ་གི་དེ་འདི་སྐྲ་མར་བཤིག་དགོས་ཟེར་དེ་འདི་ར་བ་ད་ང་ཚོ་སྔོན་ཆད་ཆུང་དུས་ནས་ལ་ལ་མགོ་སྐྲ་ཚིམ་ཡ་ཚིམ་པ་དེ་འདྲ་བཞག་འདི་རེད། དེ་ཉིད་གང་ཡིན་དེ་ནི་འཇིག་དཀའ་བ། ད་སྐྱེ་ན་དེ་ག་དེ་དེ་གི་ཅི་ཅི་ཟུག་རུག་དེ་འདི་སྐྲ་དེ་གཙང་སྦྲ་ཞིག་ལ་མི་དེ་གི་དེ་ནི་ཚིག་ག་འདྲ་བསྟན་འདི་རེད། དེ་ནས་ལུས་དམར་ཧྲེང་ཡིན་པ་ལ་ལུས་སྟོད་དམར་ཧྲེང་ཡིན་པ་ཟེར་ལེ་རེད། ད་འདི་ང་ཚོ་གི་སྟོད་ལ་སྟོད་གོས་གང་མེད་པ་ཚོ་གི་རེད། སྟོད་གོས་གང་མི་འདུག་སོང་། ད་སྟོད་གོས་གང་མེད་ན་དེ་དམར་ཧྲེང་རེད་དེ་ཡ་ར། ད་ང་ཚོ་ནང་ལ་ཟེར་འདྲ་སྟོད་ལྭ་ཟེར་འདྲ་འདི་སྟོད་ལ་ད་གོས་སྟོད་གོས་ཡོད་ར། སྟོད་གོས་གང་ཡང་གང་མེད་པ་མར་དེ་འདྲ་ཤ་རྗེན་མ་དེ་འདྲ་རེད་འདུག་དེ་ནས་ལུས་ཀྱི་སྨད་དེ་ན་དེ་འདྲ་པགས་པ་གི་ད་འདི་གོས་ཐུང་སུ་གང་འདུག་ཟེར་ལེ་རེད། དེ་གོས་ཐུང་དེ་ཡང་མར་ད་ཅི་འདུག་རུ་ང་ཚོ་གི་ལྷང་གི་སྟེང་ལ་མར་ལུས་དེ་ནས་དེ་འདྲའི་ཅི་རེད་འདུག་དེ་ནས་དེ་འདྲའི་གི་ད་མི་ཟིག་ཤི་རྡོ་རྗེ་དེ་བྲང་ཁ་དེ་ན་བྲང་ཁ་དང་ཐོད་པའི་གི་དཀྱིལ་དུ་ན་མེ་མདའ་རེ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 ་རྒྱག་གི་འདུག་ཟེར་ལེ་རེད། ད་དེ་མི་དེ་ལ་དེ་ནས་མེ་མདའ་གཉིས་རྒྱག་ཡོད། གཅིག་བྲང་ཁ་ལ་རྒྱག་གཅིག་ཐོད་པའི་དཀྱིལ་དུ་ན་རྒྱག་ཡོད། དེ་ནས་དེ་ཤོག་དེ་གི་ལག་པ་གི་ནང་ལ་མདུང་བཟུང་འདུག་གི་དེ་དེ་མདུང་རྩེ་ཡོངས་སུ་རྫོགས་པ་ཁྲག་གི་དམར་པོ་རེད། དེ་ནས་ད་ག་ཤེད་དེ་ནས་མི་གཞན་པ་ཟིག་ལ་རྩོད་ཡོད་ལེ་གི་ཚིག་ག་དེ་འདྲ་རེད་ཟེར་ལེ་རེད། དེ་ནས་དེ་མདུང་གི་རྩེ་དེ་ཁ་གཏད་ས་དེ་ག་ལ་གཏད་འདུག་ཟེར་ན་ད་ད་རེས་ཀྱི་མི་གཉིས་ཤི་འདུག་ལེ་རེད། དེ་མི་གཞན་པ་དེ་ལ་ཕར་དེ་ནས་ཁ་གཏད་དེ་ནས་མདུང་ལག་པ་གི་ནང་ལ་བཟུང་བཟུང་མ་བྱས་ནས་ཤི་འདུག་ཡང་ད་དེ་གི་རོ་རྩེ་གི་ད་དེ་ལ་རོ་གཉིས་ཡོད། ད་རོ་གཅིག་གི་དེ་ནས་ཁྱད་ཆོས་ཡོངས་སུ་རྫོགས་པ་དེ་ལ་ཤེས་ཚར་ལེ་རེད། ད་རོ་གཞན་པ་དེ་ཤེས་ནི་རེད། རོ་གཞན་པ་དེ་ག་རེ་ཟེར་ན་ད་ན་གཞོན་དར་ལ་བབ་པ་སྐྲ་སྦོམ་ག་ལ་ཡིན་པ་ཟེར་ལེ་རེད། ད་སྐྲ་ཡག་ལོ་དེ་ཅིག་དེང་རབས་ཀྱི་ཚིག་ག་འདྲ་མ་རེད། ང་ཚོ་གི་ད་འདི་འདིར་ཁ་ཚོ་ཅིག་སྐྲ་ཡག་ལོ་གི་ཚིག་ག་འདྲ་འདྲ་ཕལ་ཆེར་ཕལ་ཆེར་ད་དེ་ཚིག་ག་འདྲ་ཡག་འདུག་དེ་འདྲའི་གི་ད་ན་གཞོན་ཟེར་རེད་འདུག་དེ་ནས་དེ་གི་ད་བལ་གོས་དེ་འདྲ་ཐེར་མ་གི་གོས་ཟེར་དེ་འདྲ་ཟེར་ད་ནང་ཅིག་འདི་ཚར་འདྲ་རེད་དེ་འདྲ་ཟེར་ལ། དེ་ནས་འཇུ་རྟ་ཡུ་བ་རིང་པོ་ཟེར་ལ་ད། གང་ལྟར་ཤིན་ཏུ་ནས་ཀྱང་འཇུ་རྟ་གསར་པ་ཅིག་འདི་འདྲ་ཟེར་མ་རེད་གང་འདུག་ཟེར་ལ། ད་ནི་མ་རེད་གོས་ཐུང་དེ་འདྲ་ཡིན་ན་ག་ད་ཅིག་ཀོང་གོ་འདྲ་མ་རེད་དེ་གི་ནང་ནས་མ་ག་ད་འདི་ང་ཚོ་གི་ཅུང་ཟད་ཅུང་ཟད་སྣེ་མོ་དེ་འཇུ་རྟ་གི་ནང་ལ་མ་རེད་བླུགས་འདུག་དེ་འདྲའི་ཅིག་གང་སོ་སོ་ཡོད་ར་བ་ད་དེ་འདྲའི་ཅིག་གང་འདུག་འདུག་དེ་ནས་དེའི་མི་དེ་གི་ད་ད་རིང་དེ་ནི་ལག་པ་གི་ནང་ལ་ཅི་བཟུང་ཡིན་གི་ཟེར་ན་ད་ང་ཚོ་ལག་མདའ། ད་དེ་འདྲ་དེ་འདྲ་མེ་མདའ་ལན་ཁྲི་ཞིག་ད་གང་ལྟར་མེ་མདའ་ལག་མདའ་དེ་འདྲ་ལག་པ་གི་ནང་ལ་ཐུང་ཐུང་མ་བཟུང་རྒྱུ་ར། ད་རྒྱ་སྐད་ཀྱི་ཧྲུའུ་ཆང་ཟེར་གྱི། འོ་དེ་འདྲ་ཧྲུའུ་ཆང་ཟེར་དེ་འདྲ་ལག་པ་གི་ནང་ལ་བཟུང་འདུག་ལན་ཁྲི་ཞིག་ཚར་ཞིང་སུ་ཞིག་དྲངས་ནས་དེ་ལ་རེད། ད་རྐང་ལག་བཞི་དེ་ཕར་དེ་འདྲ་རྒྱོང་རྒྱོང་བྱས་དེ་ནས་ད་ང་ཚོ་གི་དེ་འདྲ་ཡ་གན་རྐྱལ་དུ་ད་ཡ་ར་དེ་འདྲ་ཕོ་བ་ནང་བལྟས་དེ་ནས་དེ་འདྲའི་ཅིག་མར་ལྷུང་དུ་འདུག་དེ་ནས་ད་རུང་དེ་ནས་མེ་མདའ་གི་མར་ད་རྐང་པ་གི་ནང་དེ་ང་ཚོ་གི་དེ་ནས་ད་མཛུབ་མོ་དེ་ཡར་འདི་འཐེན་བཞག་ན་དེ་ནས་མེ་མདའ་ཏག་ཏག་དེ་འདྲ་ད་འདི་མེ་མདའ་མེ་འབར་གྱི་དེ་འདྲའི་གི་ད་རྐང་པ་གི་ནང་མཛུབ་མོ་བཙུགས་ས་ཡོད་རེད་བ། འོ་ད་དེ་གི་ནང་ན་མཛུབ་མོ་གཅིག་གཅིག་མར་དེ་འདི་ད་འདི་ལ་ལྷུང་དུ་འདུག་དེ་ནས་དེ་མི་དེ་གི་འཁྲིས་དེ་ན་མེ་མདའ་གི་ད་མདེའུ་གི་ར་སྦུག་ཡོད་ར། ར་སྦུག་དེ་འདྲ་གཅིག་དང་ཕ་ར་དེ་ནས་རྒྱང་རི་ས་ཟེར་ལ་ར་སྦུག་གཉིས་ལྷུང་དུ་འདུག་དེ་རྫི་བོ་ལ་རེད། ཐར་ཐོར་དེ་ནས་ཕ་ར་ཐོར་དེ་ནས་དོར་ཚུལ་དེ་ན་དེ་ན་ར་སྦུག་ད་མེ་མདའ་གི་དེ་མདེའུ་གི་ར་སྦུག་འདྲ་གསུམ་ནས་འདི་འདུག་དེ་ནས་ཕ་ར་ཉེ་འཁོར་དེ་ན་སྐྱེས་ད་དེ་དེ་ལ་ད་རྡོ་འདྲ་ཚེར་མོ་འདྲ་ཁྱེར་ཤིང་འདྲ་སྐྱེས་ཟིན་ས་དེ་འདྲ་རྡོ་ཧྲེང་ཟིག་གི་ཡར་ཚེར་མོ་ཟིག་གི་མགོ་དེ་ན་ར་གི་པགས་པ་གི་བཟོས་ཡོད་དེ་འདྲ་གི་ར་པགས་གི་སྟོད་ཐུང་ཟིག་ད་ཡར་གླང་གི་ཕ་གི་ཕ་ཅི་ཕ་དེ་ཚི་དེ་འདྲ་ཚི་དེ་ནི་དེ་འདྲའི་ཅིག་དེ་ན་འཕོང་གི་འདུག་ཟེར་ལེ་རེད། ད་ར་པགས་གི་སྟོད་ཐུང་བཟོ་གི་ར་དེ་ཤིང་མགོ་ཟེར་ལ་ཡར་འདུག་དེ་ཟེར་བ་ལེ་རེད། ཡ། དེ་ནས་ང་ཡི་མེ་མདར་ཁྱེར་བའི་མི་དེ་ལག་རྡུབ་པའི་རྫས་དེ་ཟེར་ལེ་རེད། ད་དེའི་སྐབས་སུ་ཁོས་གི་ད་ཟེར། ད་ང་ཚོ་ལག་པ་གི་ནང་ལ་ལག་མདའ་བཟུང་དང་དེ་འདྲ་གི་མི་ཟིག་དེ་རང་ཤི་གི་འདུག་དེའི་མི་དེ་གི་དེ་ནས་ལག་པ་དེ་མ་ར་རྐང་པ་གི་སྣེ་དེ་ནས། དེ་ནས་ཁོས་འདི་ལག་གི་མེ་མདའ་དེ་ཡར་ཅིག་བླངས་ནི་ཡིན། ཡར་གྱི་བླངས་འདི་དེ་ལ། དེ་ནས་བསམ་ཡུལ་ལས་འདས་པ་ཟེར་ལ་ག་རེ་རེད་ཟེར་ན། མི་དེ་གི་དེ་ནས་ཁ་འགུལ་འདུག་འདུག་ཟེར་ལེ་རེད་ད། ཡ་ཁ་མ་ཁ་དེ་ད་འགུལ་ཙམ་འགུལ་ཙམ་བྱས་དེ་ནས་མི་དེ་ད་ཤི་མི་འདུག་ཟེར་བ་རེད། དེ་ནས་དེའི་སྐབས་སུ་ཁོས་གི་དེ་ནས་མགྱོགས་པོ་ཝ་ཡི་ཟེར་ཁོས་ཀྱི་འབེ་རེ་ཡིན། ཡར་གྱི་འབེ་དེ་ནས་ད་ལག་པ་རྐང་པ་རེད་གང་ལྟར་ལུས་པོ་དེ་ཕ་གི་ཚུ་གི་འདྲ་བྱས་དེ་ནས་ཁོས་ཀྱི་ཝ་ཡི་ཟེར་ཀྱི་འབེ་དུས། དེ་མི་དེ་གི་དེ་ནས་མིག་བཀྲ་བཀྲ་མིག་བཀྲ་ཙམ་བཀྲ་ཙམ་ད་ཅི་མྱིག་འགུལ་ཙམ་འགུལ་ཙམ་འདྲ་ཁ་འགུལ་ཙམ་འགུལ་ཙམ་འདྲ། གང་ལྟར་དེ་འདི་མི་དེ་ཤི་མི་འདུག་དེ་ཟེར་བ་ལེ། དེ་ནས་དེའི་སྐབས་སུ་ཁོ་གི་ཝའི་ཝའི། ངས་བཤད་པ་ཁྱོད་གོ་ཨོ་སོང་ཟེར་ཁོ་གི་དེ་ནས་སྐད་ཆེན་པོ་གི་སྒོ་ནས་སྐད་བརྗོད་དེ་དེ་ལ། དེ་མི་དེ་གིས་དེ་ནས་ཁ་འགུལ་ཙམ་འགུལ་ཙམ་འདྲ་ཅིག་འཛིན་འདི་རེད་མ་གཏོགས་པར། ད་མདོ་དོན་གྱི་དེ་འདྲ་ཚིག་གང་རུང་བཤད་སུ་ཡོད་པ་དེ་རྩ་བ་ཉིད་ནས་ད་ཁོས་གོ་མ་སོང་དེ་ཟེར་བ་ལ་རེད། ད་གང་ལྟར་དེ་མི་དེ་ཤི་ཤི་མེད་ཟེར། ད་གང་ལྟར་ཁོ་རང་གི་དེ་མེ་མདའ་དེ་ཡག་གི་ཅིག་དེ་དེ་མི་དེ་གི་དེ་ནི་མིག་དང་ལག་པ་དེ་ཚོ་ཐམས་ཅད་ད་ཁ་འགུལ་ཙམ་འགུལ་ཙམ་འདྲ་ཅིག་གང་ལྟར་འགུལ་འདུག་གི་འདུག་དེ་ཟེར་བ་ལ་རེད། ཡིན་ནའང་ད་དེ་མི་དེར་དེ་ནི་མེ་མདའ་ཕོག་ཏུ་ཡོད་པ་གི་སྐད་ཆ་རྩ་བ་ཉིད་ནས་བཤད་མེད་ལ་རེད། གང་ལྟར་ད་དེ་ན་དེ་ནི་ད་ད་གཟོད་གོང་དུ་དེ་བུད་མེད་དེ་སྐད་བཏང་ཡོད་ཀྱི། ད་གཞན་པ་དེ་ནི་གང་ལྟར་ང་ཚོ་གི་མི་མང་པོ་ཟིག་ད་གོང་དུ་ཤེས་ཚར་ལ་རེད། དེ་ཚོ་ཐམས་ཅད་ཡོངས་རྫོགས་པ་གནས་ཚུལ་དེ་ལྟ་བུ་ཟིག་རེད་དེ་གོ། ཡིན་ནའང་ད་མི་འདི་གང་ལྟར་མེ་མདའ་བརྒྱབ་པ་གི་ཤི་འདྲ་མེད་ལ་རེད། དེ་འདྲ་ཟིག་རེད་འདུག། འོན་ཀྱང་མེ་མདར་འཆི་བ་ཞེས་གང་དུ་ཡང་མ་ངེས་ཟེར་ལ་རེད། ད་གོང་དུ་ཡང་བཤད་པ་བཞིན་དུ་དེ་ནི་ད་ཁོ་གི་ཉོག་འདི་རྒྱུ་གཙོ་ཆེ་ས་དེ་བཙལ་འདི་རྒྱུ་འདི་དེ་ནི་མེ་མདའ་ཁྱེར་འདུག་གི་ད་མྱི་ཟིག་ག་རེ་ཨེ་ཡོད་བསམ་དེ་ནི་དེ་བཙལ་དགོས་ལ་རེད། དེ་ཡིན་ནའང་ད་དེ་འདྲ་གི་དེ་ནི་མེ་མདའ་ཁྱེར་འདུག་གི་མི་ཟིག་གང་དུ་ཡང་རིག་རྒྱུ་མི་འདུག། དེ་ནས་དེའི་སྐབས་སུ་ཁོས་གི་དེ་འདྲ་ཀི་ཧི་ཧི་ཟེར་དེ་ནི་ད་ཁྱེད་མར་དེ་འདྲ་གངས་རི་གནམ་ཆུ་དག་ལས་ཀི་ཧི་ཞེས་པ་བྲག་ཆ་གྲགས་འདུག་གི་ཟེར། ད་ཕར་སྐྱིད་ན་ཁུར་ད་ད་འདུག་འདུག་ས་གི་ས་ཆ་དེ། དེ་ནས་རྫ་ར་གི་ད་དེ་རྫ་ར་གི་ད་དེ་རྫ་ཕུང་ཐ་ན་རེད། དེ་འདི་དེ་ལ་དེ་ནས་ང་ཚོ་ད་གནས་རྒྱུན་གངས་བཟང་དང་ནི་ཁ་ལ་རི་བོ་ལ་སོགས་པ་ཡར་རི་མཐོ་ས་ད་གང་ལྟར་ཤར་དེ་ནས་ཀྱང་ས་དང་ལུང་དང་དེ་འདྲ་རེད་ཟེར་འདི་དེ་ལ་ཁོས་ཀི་ཟེར་འདི་དེ་ལ་དེ་ནས་ད་གངས་རི་གནམ་ལ་ཐུག་བསྡད་པ་ལྟ་བུ་དེ་ཚོ་ཐམས་ཅད་རེད། རྫ་རི་གནམ་ལ་ཐུག་བསྡད་པ་དེ་ཚོ་ཐམས་ཅད་བྲག་ཆ་དེ་མ་རེད། ཕ་རྒྱ་ཚི་རྒྱ་ཚི་ད་སྐྱིད་ན་ང་ཚོ་ཡར་དེ་ནས་ས་དང་ལུང་དང་ད་ཅི་འདི་རྫ་ལུང་དེ་ཚོ་ཐམས་ཅད་ནང་ནས་ཀི་ཟེར་འདི་དེ་ལ་ད་ཅི་ཡང་དེ་ནས་རི་རྩེ་གི་དེ་ལ་སོང་སྟེ་དེ་བ་ཡང་ལུང་པ་གཞན་པ་ནང་ནས་བྲག་འདི་སོང་འདྲ་ཕར་རྒྱབ་ཚུར་རྒྱབ་འདྲ་ཚུར་འདི་ད་འོ་ད་དེ་འདྲའི་གི་དེ་འདྲ་སྒྲ་ཟིག་གྲགས་སོང་ཟེར། གྲགས་པ་ལས་ཡིན་ནའང་ད་མེ་མདའ་ཁུར་འདི་གི་དེ་འདྲ་མྱི་ཟིག་ད་གང་དུ་ཡང་དེ་འདྲ་རིག་རྒྱུ་མི་འདུག། ད་ལྟ་མེ་མདའ་རྒྱག་མཁན་དེ་ཁྱོད་ཨེ་ཡིན་ཟེར་ལེ་རེད། ད་གང་ལྟར་དང་གོང་གི་འདི་ཁོ་མཛོད་ཁང་གི་ནང་ལ་ཡར་གྱི་འཛུལ་དེ་དེ་ལ་དེ་ནས་ཚུར་ནས་མེ་མདའ་གི་སྒྲ་གོ་དེ་ནས་དེ་རེད་དུས་དེ་ལ་ད་གང་ལྟར་བསམ་བློ་མང་པོ་གཏོང་བ་དེ་གོང་དུ་ཤེས་ཡོད་ལེ་རེད། དེ་འདྲའི་གི་དེ་ནས་མེ་མདའ་རྒྱག་འདི་མཁན་དེ་ཁྱོད་ཨེ་ཡིན་ཟེར་དེ་ནས་ཁོས་ད་རིང་གི་མི་འདི་ལ་གྱི་སྐད་ཆ་དེ་འདྲའི་གི་དྲིས་པ་རེད། དེ་རེད་དུ་གོ། ཡིན་ནའང་ད་མི་དེ་གི་དེ་ནས་ཁ་འགུལ་ཙམ་འགུལ་ཙམ་འདྲ་ཁྱི་ཚེ་འདི་རེད་མ་གཏོགས་པར་ད་གོ་རྒྱུ་ཡོད་པ་གི་དེ་ནས་ལན་ཞིག་རྒྱབ་པ་གི་དེ་ནས་མི་དེ་ལ་ཁ་གྲག་རྒྱུ་མི་འདུག་ཟེར་ལེ་རེད། ད་གང་ལྟར་དེ་འདི་ཁ་གྲག་རེད་ཀྱི་མེད་ཟེར། དེ་ནས་དེའི་སྐབས་སུ་ད་ཁོས་དེ་ནས་བསམ་བློ་ཞིག་གཏོང་དུས་དེ་ལ་ད་ད་རིང་གི་དེ་ནས་རྫ་རི་གི་དོན་རྐྱེན་འདི་གི་ཁྲོད་དེ་ནས་མི་གསོན་པོ་ཟིག་ལ་ལྷག་བསྡད་རྒྱུ་མི་ད་དེ་གི་མི་འདི་རེད། དེས་ན་མི་འདི་ཡར་ད་གསོན་པོ་གི་ཡར་གསོན་དགོས་ན་ཐབས་ཤེས་ག་རེ་རེད་ཟེར་ན། ད་མི་དེ་གི་དེ་ནས་དུས་ཚོད་དེ་ཚོ་གི་ར་ད་ཁོ་གི་སྲོག་རེད། ངེས་པར་དུ་མགྱོགས་མྱུར་བ་ཉིད་དུ་ད་སྲོག་འདི་ཡར་སྐྱོབ་ཨེ་ཐུབ་དེ་དེ་ནས་དུས་ཚོད་དམ་འཛིན་གྱི་བྱས་ན་མི་འདི་གི་མི་ཞིག་གི་ཐབས་ཤེས་ཟིག་ཡོད་ན་མཐོང་མ་ཐུབ་པ། ད་གཞན་པ་མཐོང་བའི་ཐབས་ཤེས་གང་ཡང་མེད་དེ་ལ། དེ་ཡིན་དུས་དེ་ལ་མི་དེ་གསོན་པར་བྱ་བའི་གི་ཐབས་ནི་མི་ཡི་གི་དུས་ཚོད་ནི་མི་དེ་གི་སྲོག་ཡིན་སྙམ་འཕྲལ་ངས་ཁོ་གི་ལག་པ་གི་ནང་ལ་ཡོད་པའི་ད་ད་རེས་གི་ལག་མདའ་དེ་ཚུར་བླངས་དེ་ནི་ཁོ་སྐེ་ཚུ་ཁ་ལ་ཕར་སྐེད་པ་ལ་གཟིར་དེ་ནི་རང་གི་མེ་མདའ་རིང་པོ་ཞིག་ཁུར་འདུག་རྒྱུ་དེ་ཕྲག་གོང་ལ་འཕངས་དེ་ནི་དེ་མ་ཐག་ཏུ་རྨས་མ་དེ་ལག་པ་གཉིས་ཀྱིས་ཡར་བཀྱགས་དེ་ནི་པང་ཁུག་ལ་ཁུར་དེ་ནི་རྒྱུགས་སོང་ནི་ཡིན། དེ་ནས་ད་ཁོས་ཡར་དེ་ནི་ནད་པ་དེ་ད་རྨས་མ་དེ་ཡར་ལག་པ་གི་ནང་ལ་བཀྱགས་དེ་ནི་པང་ཁུག་ལ་ཡར་ལེན་དེ་དེ་ལ་མི་དེ་གི་ད་མིག་ཡོངས་སུ་རྫོགས་པ་དེ་ཁྲག་གིས་འབྱར་དུ་འདུག། མར་ཁྲག་པོ་དེ་ནི་ཆུ་རྒྱུས་པ་ལྟ་བུ་དེ་ནི་ཞག་ནི་མ་ཁྲག་པོ་དེ་རེད་འདུག། ཡིན་ནའང་ད་གང་ལ་ཁྱེད་ཚོ་མིག་ཡོད་ཧ་གོ་རྒྱུ་ཅི་མ་རེད་དེ། གང་ལྟར་དེ་འདི་མིག་ཡོངས་སུ་རྫོགས་པ་ཁྲག་གིས་མར་མ་ཡོ་ཁྱོག་དེ་ནི་ཁྲག་པོ་བ་འདི་རེད་འདུག། ཡིན་ནའང་ད་ཁོས་དེ་ནི་ནད་པ་དེ་ལ་སྨན་བཅོས་བྱེད་རྒྱུ་ཟེར་འདྲ་དམར་ཁྲིད་རྒྱག་རྒྱུ་ཟེར་འདྲ་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག། ཨ་ན་ག་རེ་རེད་ཟེར་ན། ཐེངས་དང་པོ་མི་འདི་ཡར་སྲོག་སྐྱབས་དགོས་ན་མགྱོགས་མྱུར་བ་ཉིད་དུ་ད་མི་ཡོད་ས་གི་དེ་ནི་མི་སྡེ་ཡོད་ས་སྡེ་ཡོད་ས་ཟེར་ལ་ད་མཐོང་དགོས་རྒྱུ་དེ་དེ་ནི་གཙོ་ཆེན་པོ་ཟིག་རེད་འདུག་བསམ་དེ་ནི་ད་ཁོས་དེ་བསམ་སོང་། དེའི་ཕྱིར་ན་ད་མིག་ནི་མ་ཁྲག་པོ་པོ་འདི་ཚོ་ལ་རེད། ཡིན་ནའང་དེ་ཁོས་སྨན་བཅོས་བྱེད་ལས་ཟེར་འདྲ་དེ་འདྲ་གང་ཡང་མ་བྱས་པར། ཐད་ཀ་དེ་ཁོ་ནི་བསྡད་ཡོད་ས་ཟེར་ལ་ཀྱི་ཨ་ཐང་སོང་ཅིག་གི་བསམ་པ་ངོ་ད་དེ་ཐུག་ནས་ཁོས་དེ་ནི་སྲོག་སྐྱབས་ཐབས་ཟེར་ལེ་ཡིན། དེ་ནས་དེ་སྐབས་སུ་ཁོས་དེ་ནི་མི་དེ་པང་པ་གང་ཚོ་བཟུང་དེ་ནི་ད་རྫ་ར་སྦྲག་ཁང་ད་རིང་གི་དེ་འདྲ་རྫ་ར་བཟོ་རྒྱུ་ད་དེ་ས་ཆ་དེ་གི་དེ་འདྲ་སྦྲག་ཁང་བཟོ་དགོས་འདྲ་ནི་མགྲོན་ཁང་བཟོ་དགོས་འདྲ་དེ་གི་མ་སྒོ་ར་གི་དཀྱིལ་ད་ན་མར་གྱི་སོང་དེ་དེ་ལ་ད་མ་ཁ་ལ་རྩི་ཡ་རྩ་ཟེར་འདྲ་ཐི་ཡ་ཟེར་འདྲ་ཡར་སྤང་ཡོད་ཟིན་གི་དེ་གི་སྟེང་ད་ན་དེ་ནི་ད་རིང་གི་ནད་པ་དེ་མར་གྱི་བཞག་དེ་ནི་དེ་ས་སྟེང་ད་ན་བཞག་དེ་ནི། གན་རྐྱལ་དེ་ལ་ཡར་བཞག་ཚར་དུས་ད་ཁོ་མགྱོགས་པར་ཉལ་དུ་རྒྱབ་སོང་། དེ་འདྲ་གྲི་གྲི་ད་བརྒྱད་འོ་ལེ་རེད། གྲི་བརྒྱད་གི་དེ་འདྲ་ཁ་དེ་ཚོ་ཐམས་ཅད་སྤྱི་བཏང་གི་ད་ཟི་ཀ་ཡོད་ལེ་རེད། ད་གང་ལྟར་དེ་ཚོ་ཐམས་ཅད་ཡར་ཡར་བཞག་མ་བཞག་འདྲ་དེ་བརྩིས་དེ་བརྩིས་ཚར་དུས་དེ་ལ་ད་ཁུར་གི་ཁྱི་འདི་གི་གཞན་འདྲ་མེ་ཏོག་རྒྱལ་མོ་ཚོ་གི་ད་འདི་གྲི་སྐལ་བཟང་རྒྱལ་མོ་ཚོ་གི་ཁུར་ཁྱི་འདི་གི་གྲི་བཟོ་དེ་འོ་དེ་ལ་དེ་འདི་ད་ས་ཡ་ཀ་དེ་ནས་རླུང་རླུང་ད་འདི་གློ་དང་དེ་ནས་སྙིང་ཐམས་ཅད་མར་ལྡང་། དེ་ནས་རྟ་གི་དེ་ལ་སྐེ་རྒྱུ་གི་སྒྲོ་བ་དེ་རྟ་ཐོག་ལ་ཡར་སྐེ་དེ་བརྩིས་ཚར་དུས་དེ་ལ་དེ་ནས་ད་རིང་གི་རྨས་མ་དེ་ད་ང་ཚོ་ཁུ་རྒྱུ་ཕོ་ཁྲེལ་སྐེ་བཞག་འདྲ་བརྩིས་དེ་ནི་ད་ང་ཚོ་ འདི་གོས་བཟང་ཚོ་གོས་བཟང་ཚོ་སྐྱེ་བོ་ལ་རེད། གོས་བཟང་འདྲ་བཟོ་རེད། ད་ང་ཚོ་ཕ་ཡིན་ནི་གོས་བཟང་འདྲ་བཟོ་རེད། དེ་རྟ་ཐོག་ལ་སྐད་འདི་གི་ཁུ་མ་ཕ་ཁ་ཚ་ཁ་འདྲ་རེད་དེ་ཟེར། དེ་ཨ་ན་མ་འདྲ་འདྲ་ཚིག་དེ་ནི་ད་མི་དེ་གི་དེ་ནི་ལག་པ་དེ་རྟ་གི་གཡས་ཚུགས་ངོ་དང་རྐང་པ་དེ་རྟ་གི་གཡོན་ཚུགས་ངོ་ལ་ཁུ་ལེ་ཚིག་དེ་ནི་ཕོ་བ་དེ་རྟ་སྒ་གི་སྟེང་ལ་ཚིག་ཁུ་ལེ་ཚིག་དེ་ནི་ད་དེ་འདྲའི་ཚིག་དེ་ནི་ཁོ་གི་དེ་སྟེང་ལ་ཞག་ཨང་ཆུང་འདྲ་བཙལ་བཙལ་དེ་དེ་ལ་ཁོས་སྲང་ལམ་སུ་གཏོང་དུས། ད་ཐག་པ་མི་འགུལ་སོང་། ཁོ་དེ་གདོང་གཟིག་གི་ཐག་པ། ད་དེ་100%་རྐང་ལག་ཁྲ་ཁྲ་ཕ་རྟ་ཐོག་ལ་ཡག་པོ་མ་སྐྱེས་ལྡང་མ་ཐུབ་ནི་བཟང་སྟེ། ད་གང་ལྟར་དེ་འདི་དེ་ཉལ་དེ་དེ་རྟ་ཐོག་ལ་གཡོག་ཐུབ་འདི་ཅི་མེད་ལེ་རེད། དེའི་ཕྱིར་ན་ཁོ་གི་དེ་འདི་ཐག་པ་མི་འདུག་ཐག་པ་མེད་དེ་དེ་ལ་ད་ཁོའི་བློ་ཐག་ཟེར་ལ་ཁྱེར་ཟེར་ན་ཡང་ཁྱེར་ཁང་པ་གི་ནང་ལ་ཡག་ཅེས་སོང་དེ་ནི་ད་ཐག་པ་འཚོལ་གྱི་དེ་ད་རེས་ཀྱི་དེ་འདི་དོན་དག་རྩ་ཆེན་པོ་རེད་གི་སོང་དེ་ནི། ད་ཁོ་དེ་ནི་ཐག་པ་དེ་ཁང་པ་ནང་ལ་ཡག་སོང་དེ་ཡར་ཉིན་མར་ཉིན་བྱས་དེ་དེ་ལ་ད་དེ་ཁང་པ་དེ་གི་ནང་དུ་ན་ཐག་པ་ཟིག་རྩ་བ་ཉིད་ནས་མི་འདུག་མེད་དུས་དེ་ལ་ད་ད་ཟེར་གི་དེ་སྔ་མ་དེ་ཁ་ཁོ་གི་དེ་ཁ་ཚོ་སྔ་མ་ཅིག་ཤེས་ཚོགས་ཀྱི་དེ་ལ་མཛོད་ཁང་བཟོ་འདུག་བ། ད་འཇིགས་སུ་རུང་གི་ཅིག་རྣམ་པ་དེ་ནི་མཛོད་ཁང་བཟོ་ལེ་རེད། དེ་མཛོད་ཁང་མ་ཡིན་པའི་གི་དེ་ནི་ཁང་པ་ཡོངས་སུ་རྫོགས་པ་དེ་ད་ཁོ་འགྲོ་ཚར་གང་ལྟར་རྫོགས་ཁར་མཛོད་ཁང་གི་སྦུག་ད་ན་ཁྱེད་སོང་བ་ལས་མ་རེད་མ་གཏོགས་པར་མཛོད་ཁང་མ་ཡིན་པའི་ཁང་པ་ཡོངས་སུ་རྫོགས་པ་ཁོ་ད་ཀྱིས་འགྲོ་ཚར་ལེ་རེད། གཞན་པ་དེ་ཚོ་ཐམས་ཅད་ཀྱི་ནང་ལ་ད་ཁོས་ད་རེས་ཀྱི་དེ་ནི་མི་དེ་གདོང་ལོག་ཟིག་གི་ཐག་པ་ཟིག་མི་འདུག་ཡིན་ལ་སྐྱེས་སེ་མཛོད་དེ་ལ་བཀའ་ཆོས་འབྱུང་གི་སྒོ་ཙམ་ཡིན་པས། ད་ད་རེས་ཀྱི་མཛོད་ཁང་དེ་གི་ནང་ལ་འཛུལ་དགོས་ན་ཡང་དེ་དཀའ་མོ་ཟིག་རེད། ཁྱེར་ཟེར་ན་ད་མཛོད་ཁང་དེ་གི་ནང་དེ་ལ་ཡར་ད་སྐར་ཆ་འདྲ་ཁྱེད་ཚོ་གི་ང་ཚོ་གི་ཉི་མ་ཤར་གྱི་ཟེར་འདྲ་འོད་འདྲ་རྒྱས་རྒྱས་ས་དེ་ག་ལ་བར་ཟེར་ན་ད་སྒོ་ནས་ཡག་ཁྱེད་འོད་ཟིག་རྒྱག་ནི་མ་གཏོགས་གཞན་པ་དེ་ལ་ཀ་ཁང་ཟེར་འདྲ་ཁང་ཟེར་འདྲ་ད་གང་ཡང་ཁྱེད་མེད་དེ་ཁྱེད་དེ་འདྲ་ཟིག་རེད། དེ་ནས་དེའི་སྐབས་སུ་ཁོ་ད་མཛོད་ཁང་དེ་གི་སྒོ་ད་ན་བསྡད་དེ་ནས་ཡུན་རིང་པོ་དེ་ཁོ་མཛོད་ཁང་གི་སྒོ་དེ་ནས་ད་ཁྱེད་ཉིན་ན་རྒྱག་དེ་ནས་ཁོས་སྒུག་བསྡད་ལེ་ཡིན། སྒུག་བསྡད་ལེ་གི་རྒྱུ་མཚན་ཆི་རེད་ཟེར་ན་ད་ད་དུང་དེ་ནས་སེ་འབྲས་སུ་དེ་ནང་དུ་ཚུད་པ་ཨེ་ཡོང་ངམ་སྙམ་དེ་ནས་ད་ཁོ་གི་དོགས་པ་འདྲ་ཟོས་དེ་ནས་དེ་གི་ནང་དུ་ན་ད་ད་རིང་གི་དེ་ནས་རྫ་རི་དོན་ཆེན་ཤིན་ཏུ་ནས་ཀྱང་ད་མི་སྲིད་འཕྲོག་སྒྱུར་གི་ལས་འདི་མཛད་མཁན་གི་མྱི་དེ་ད་མཛོད་ཁང་གི་ནང་ལ་ག་དུ་ཨེ་ཡོད་ན་བསམ་དེ་ནས་ཡུན་རིང་པོ་ཟིག་གི་མཛོད་ཁང་གི་སྒོ་ནས་ཀྱེ་སྒུག་ད་ཡིན་ནའང་ད་དེ་གི་ནང་ནས་སེ་འབྲས་སུ་བས་མ་བྱུང་དེ་ཟེར་བ་རེད། དེ་བས་ཚེ་ངོས་ཀྱི་ཚེ་གཅིག་ནང་བློ་ཁོག་ཆེ་ཤོས་ཀྱི་རྩ་བ་བཙལ་ཡོད་སྙམ་སྟེ་མཛོད་ཁང་དེའི་ནང་འཛུལ་ཟེར་དེ་ནི་ད་དེའི་སྐབས་སུ་དེ་ནི་བོང་འདྲེ་ཁོ་ལྟ་བུ་ཟེར་ན་ཁོ་མི་ཚེ་སྐྱེལ་གི་རིང་གོ་ལ་ད་བློ་ཁོག་ཆེ་ཤོས་དཔའ་ཆེ་ཤོས་ཀྱི་དེ་ནི་རྩ་བ་དེ་དེ་ཉིད་པ་ཁོ་ཀྱི་ཚེ་ཨ་སང་ཁྱེད་ཚེ་ལས་ཟེར་ན་ད་ནག་ཁང་གི་མཛོད་ཁང་དེ་གི་ནང་ན་ཐད་ཀར་དེ་ཡར་འཛུལ་སོང་ནས་དེ་ཟེར་བ་ལ་རེད། ད་སྤྱིར་བཏང་ཟིག་ཡིན་ན་དེ་མཛོད་ཁང་དེ་གི་ནང་ལ་འཛུལ་ཕོད་རྒྱུ་རྩ་བ་ཉིད་ནས་རེད་མི་འདུག་བ། ཡིན་ནི་པ་གང་དུ་བསམ་བློ་གཏོང་དུས་དེ་འདྲ་དེ་ནི་མི་སེར་འཕྲོག་རྒྱུ་གི་ལས་ཆེན་པོ་བརྩི་བཞིན་འདུག་དེ་བྱས་ན་ཁ་རུ་དེ་ནི་མཛོད་ཁང་དེ་གི་ནང་ད་ད་རིང་གི་དེ་ནི་ཁོ་ར་ཁོ་ཡི་ཡོངས་སུ་རྫོགས་པ་དེ་སྐྱེལ་ཏེ་ཡ་དེ་ཚེ་འོ་ལེ་རེད། ད་དེ་མཛོད་ཁང་དེ་གི་ནང་དུ་ལ་ད་དེ་ནི་སེ་འབྲས་ཀྱི་འཛུལ་དོ་ན་མ་གཏོགས་གཞན་པ་དེ་ནི་མྱི་རྩ་བ་ཉིད་ནས་མེད་དེ་ལེ་རེད། ད་དེ་མཛོད་ཁང་དེ་ག་རེ་དེ་ནི་ནག་ཧོ་རེ་འོ་ལེ་རེད། དེ་གི་ནང་དུ་ལ་ག་དུ་ཡོད་ཧ་གོ་ལེ་མ་རེད། མོ་བོ་དེ་ཁོ་དེ་ནི་མཛོད་ཁང་དེ་གི་ནང་དུ་ལ་ཡར་གྱི་འཛུལ་ཨ་དེ་ཚེ་འཛུལ་འོ་ལེ་རེད། མཛོད་ཁང་དེ་གི་ནང་དུ་ལ་ཡར་གྱི་འཛུལ་དུས་དེ་ལ་མཛོད་དེ་གི་ད་ཡ་ཟིག་གི་དཀྱིལ་དེ་ནས་ཡར་དེ་ནི་ཀ་བ་ཟིག་འགའ་དེ་དེ་ཀ་བའི་མཐའ་ཁ་ཡོངས་སུ་རྫོགས་པ་དེ་ད་ཀྱི་ཅ་ལག་ཙ་རེ་ཙི་རེ་ཡར་ཀ་ལག་གི་ཐབ་རྒྱབ་ནས་སྤུངས་དེ་ནི་དེ་ཚེ་ཡོང་གི། དེ་ནས་གྱང་གི་མཐའ་ཁ་དེ་ཚོ་ཐམས་ཅད་ལ་ཡིན་ན་གི་ད་ཀྱི་ཅ་ལག་ཙ་རེ་ཙི་རེ་དེ་འདྲ་སྤུངས་དེ་ནི་དེ་འདྲའི་གི་ཚེ་ཡོང་འདུག་གསུངས་ནས། དེ་ནས་ད་རིང་གི་ད་གྱང་གི་གྱང་ཕ་ཁ་ཚི་ཁ་གཉིས་རེད། ཀ་བ་རེད། ད་དེ་ཚོ་ཐམས་ཅད་དེ་ནི་ཅ་ལག་སྤུངས་དེ་ཚེ་ཡོང་འདུག་དེ་དེ་ལ། ད་དེ་ཅ་ལག་སྤུངས་ནས་བཞག་ས་གི་དེ་དཀྱིལ་དེ་ནས་ཡར་ཧ་ནང་མྱི་ཟིག་ཡར་ཐ་ཚ་ཟིག་དེ་འདི་སྟོང་པ་ཟིག་འདུག་དེ་ནས་ཡར་འགྲོ་ས་ཟིག་ཡིན་དེ་དེ་ལ་དེ་ནས་ཁོ་ག་ལེ་ད་ད། དེ་ཡི་སྟོང་ཆ་འདྲ་ད་དེ་དཀྱིལ་དེ་ནས་ཡར་སྟོང་པ་འདྲ་ཟིག་མྱི་འགྲོ་ས་བཟོས་ཀྱི་དེ་ནས་ཡར་དེ་མེ་མདའ་དེ་ལག་པ་ནང་ལ་ཚེ་བཟུང་དེ་ནས་ད་ཁྱི་གང་ལྟར་མདའ་ཅུ་ཅུ་མ་དེ་ནས་མེ་མདའ་དེ་འཕེན་གི་ར་མ་བརྩིས་དེ་ནས། མེ་མདའ་བཟུང་དེ་ནི་ག་ལེ་དེ་ད་དེ་ད་མཛོད་ཁང་གི་དཀྱིལ་སྟོང་པ་དེ་ནས་ཡར་གྱི་སོང་ནས་ཉན་སོང་། དེ་ནས་དེའི་སྐབས་སུ་ཁོ་ཡ་ཁ་ཁོ་ཡར་མཛོད་ཁང་གི་སྦུག་ལ་རྒྱུག་འགྲོ་དེ་དེ་ལ་ཁོ་སྣང་བ་ཟེར་ལ་སེམས་ནང་ལ་ཁྱེད་ཤོག་ཚོད་འདི་ན་དངོས་གནས་དྲང་གནས་ད་ལྟ་ཉིད་དུ་སྟག་ཁོང་ཡེ་ཤེས་ཚོད་འདི་བཙལ་གི་དེ་འདི་ད་མེ་མདའ་པ་འདྲ་འདྲ་ཟིག་རྒྱག་འདི་རྒྱག་ནི་ཚེ་རྒྱག་ཨེ་ཡོང་སྙམ་པ་དང་ནི་ཡང་མིན་ན་དེ་འདི་རྒྱག་ནི་དེ་འདི་ཁུར་ཟིག་དེ་འདི་སྐད་གི་བཟང་མོ་ཡོང་ངོ་སྙམ་པ་དོགས་པ་དང་བཅས་པའི་སྒོ་ནས་མེ་མདའ་བཟུང་དེ་འདི་ག་ལེ་ག་ལེ་ཀ་བ་དེ་ལ་སྐོར་ར་ཟིག་རྒྱག་ལེ་དེ་ཟེར་བ་ལ་རེད། དེ་ནས་དེའི་སྐབས་སུ་ཁོ་ད་གང་ལྟར་ཀ་བ་དེ་ལ་སྐོར་ར་ཟིག་རྒྱག་དེ་ནི་ད་དུང་ཡར་དེ་ནི་མཛོད་ཁང་དེ་གི་སྦུག་དེ་ན་ཡར་གྱི་འཛུལ་དེ་དེ་ལ་ད་གློ་བུར་དུ་དེ་འདི་ཁོ་གི་ཉལ་ཤག་ནས་དེ་འདི་རྫས་གི་བཟང་གི་དེ་ཡིས་དེ་རྫས་འོ་ནི་ད་རྐང་པ་ནི་བཙོག་གི་ར། ཁོ་རྐང་པ་ནི་གློ་བུར་དུ་དེ་འདི་གང་ཤེས་གི་ད་བཟང་ཚང་སྙམ་པ་ཚོར་བ་འདྲ་ཟིག་ད་གང་ལྟར་སྐྱེ་གི་བཟང་གི་དེ། དེ་ནས་དེའི་སྐབས་སུ་བློ་ཚ་གནས་ནས་དར་བུ་སྦ་སྨྱུག་རྒྱ་གར་རྫས་ལེ་རེད། ད་གང་ལྟར་ནང་མི་ནག་རེད་དོ་ལེ་རེད། ཁྱི་མ་རེད་ཚ་དེ་ཁོ་གི་ཁྱི་སེམས་བརྟན་པོ་འདྲ་བརྩིས་དེ་ནི། ད་ལག་པ་གི་དེ་ནས་བཟང་འདི་གི་དེ་ཅི་རེད་བསམ་དེ་ནི་འདི་ཉ་ཡི་མགོ་ནས་བཟང་འདི་གི་ཅི་ཡིན་ནོ་བསམ་དེ་ནི་ཁོའི་ལག་པ་གི་ཅི་ཉ་དུ་དེ་ལ་ད་དུད་འགྲོ་གི་རྟ་སྒྲོ་བཟོ་གི་ར། རྟ་ལ་རྟ་ལ་སྐད་ཀྱི་གི་གེ་བཟང་བོ་ར། ད་རྟ་དེ་ལ་ཅི་སྒྲོ་བ་འདྲ་སྐད་འདི་ཅི་དུད་འགྲོ་ཟིག་གི་དེ་ད་སྒྲོ་བ་གི་ལམ་གི་ནང་དུ་ན་ཁོ་དེ་ནི་རྐང་པ་དེ་མར་རྒྱག་སོང་ཟིག་ད་དེ་རེད་འདུག་ཟིག་ད་ཅི་བཟང་འདི་ཅི་དེ་ད་སྒྲོ་ལོང་ཟིག་གི་ནང་དུ་ན་མར་རྐང་པ་རྒྱག་ཡོད་ཟིག་དེ་མར་ད་ཤོག་དེ་ཉ་ཡི་ནི་བཟང་འདི་གི་དེ་དེ་ཡིན་ཟིག་ སྒོ་ཀི་ཀ་ས་ལ་སྐྱེས་པར་ཁྱེད་ཀ་ཟེར་ལེ་རེད། དེ་ནས་དེའི་སྐབས་སུ་ད་ད་རེས་ཅི་ཡིན་ནོ་བསམ་དེ་ནས་དེའི་རྟ་སྒྲོ་འདྲ་ཁྱེར་ན་ད་དེ་གླང་དེ་ཁོའི་ལག་པས་བཟུང་དེ་ནས་མར་སྒོ་ཁ་ལ་བྲོས་དེ་ནས་སྐྱེས་རྟ་དེ་དེ་ལ་ད་གློ་བུར་དུ་དེ་འདྲ་ད་ནང་ནས་ཤ་སྒྲ་ཆེན་པོ་ཟིག་གྲགས་དེ་སྒྲ་ཆེན་པོ་ཟིག་གྲགས་ཁྱེད་རེད་ཙང་སོང་། དེ་ནས་དེའི་སྐབས་སུ་ཁོས་གི་བསམ་བློ་གཏོང་དུས་དེ་ལ་ཡ་ད་ནི་ཤི་འདྲེ་བཀྲ་མི་ཤིས་པ་ཞིག་ཐོན་སོང་སྙམ་དེ་ནས་ད་མེ་མདའ་དེ་ཡར་དེ་འདྲ་ད་འཕེན་གི་ར་བ་བརྩིས་དེ་ནས་ད་ད་རེས་དེ་འདྲ་སྦག་གི་ཁ་སྒྲ་སྒྲ་སྒྲ་དེ་སྒྲ་འདི་སོ་ད་ན་ཡར་དེ་ནས་མེ་མདའ་དེ་ཡར་དེ་ནས་ཁ་གཏད་དེ་ནས་ད་ཁྱེད་སེམས་གི་བསམ་བློ་གཏོང་ཡང་ཅི་དེ་གཏད་དེ་དེ་ལ། ད་ངོ་མ་དེ་ནས་ལྐོག་གི་ད་ཡར་སྲིད་འདི་ས་གི་དེ་ནས་ཡར་ད་ཁོའི་རྟ་སྒྲོ་དེ་ད་ལ་ཚེ་བྲེག་འདོད་ལེ་རེད། སྐྱེས་རྟ་དེ་དེ་ལ་ཁྱེད་ཡིན་ཟེར་ཟེར་ན་ད་རིང་གི་ཁྲག་སྒྲ་སྒྲ་འདི་གྱིས་དེ་ཁོ་གི་དེ་རྟ་སྒྲོ་བཟོ་གི་རེད། ཁོ་གི་ད་དེ་རྟ་སྒྲོ་འདྲ་དེ་མ་ར་བྲེག་བྲེག་ལེ་རེད། བྲེག་འདི་དེ་ལ་དེ་རྟ་སྒྲོ་ལ་ཐོག་བསྡད་ཟིག་གི་ད་ཁྱི་དངོས་པོ་འདྲ་མི་འདྲ་འོ་ལེ་ཟིག་གི་རྟ་སྒ་ཟེར་མི་འདྲ་ད་ཁྱི་སྲབ་རྫས་འདྲ་སྙིགས་རྫས་འདྲ་དེ་འདྲ་ཡོངས་སུ་རྫོགས་པ་དེ་དེ་ད་རྟ་སྒྲོ་རྟ་དེ་ལ་སྐད་ཀྱི་སྒྲོ་བ་དེ་ལ་ཡར་མ་ད་ཁྱི་གང་ལྟར་ཁྱི་རྩིས་ཡོད་ནས་ན་དེ་ཡར་མ་ཁྱི་ཐུག་དེ་སུ་དུ་སུ་ཐང་ཁྱི་མར་བྲེག་འདི་དེ་གི་ཁྲག་སྒྲ་སྒྲ་འདི་ལ་ཡིན་ཟེར། དེ་རྟ་སྒྲོ་དེ་ད་ཡར་མར་བྲེག་འདི་དེ་ལ་དེ་གཞན་པ་གི་ད་ང་ཚོ་གི་སྲབ་རྫས་འདྲ་རྟ་སྒ་རྫས་འདྲ་དུ་སུ་མར་དེ་འདི་ཁྲག་སྒྲ་སྒྲ་འདི་དེ་སྒྲ་ཡིན་ཟེར་དེ་རྫས་ལེ་རེད། དེ་ནས་དེའི་སྐབས་སུ་ད་ཁོའི་རྟ་སྒྲོ་གི་དེ་མར་ཤོག་གི་བྲེག་འདི་དེ་ལ་དེ་གི་ནང་ནས་ཤ་ལུག་ཞིག་ཁ་བཙོས་མར་རྫས་ལེ་རེད། ད་དེ་འདྲ་གི་ཤ་སྐྱེ་ས་གི་ཁུ་མ་དེ་འདྲ་ཡོད་དེ་དེ་ལ་དེ་མར་དེ་འདྲ་ཁ་བཙོས་དེ་ནས་དེ་རེད་ཙང་། དེ་གི་ནང་ན་ཤ་སྐམ་པོ་རྫས་འདྲ་ཤ་བཙོས་བཞག་ཟིག་གི་ཤ་དུག་འདྲ་ཁྱི་འགའ་མར་ད་ས་ཐོག་དེ་ལ་ལྷུང་སོང་དེ་རྫས་འོ་ལེ་རེད། དེ་ནས་ད་གཟོད་ད་གང་ལྟར་དེ་ནས་ཚ་སྒྲ་འདྲ་ཁྱི་སྒྲ་འདི་གི་དེ་ག་རེ་རྫས་ན་ད་དེ་ན་དེ་ནས་ལི་ལི་ཞི་མི། ད་མེ་ལོ་ཟེར་འདྲ་ཡོད་ར། དེ་འདྲ་གི་དེ་འདི་ལི་ལི་ཟིག་ད་དེ་རྟ་སྒྲོ་གི་ནང་ནས་ཤ་ཟ་བཞིན་པའི་སྐབས་ཕལ་ཆེར་ཡིན་ས་འོ་ཟེར་དེ་རྫས་ལེ་རེད། ད་དྲི་ཁྲག་སྒྲ་སྒྲ་འདི་གི་དེ། འོན་ཀྱང་ངོས་ལ་དགོས་པ་ནི་ད་ཁོ་ལ་དགོས་རྒྱུ་དེ་ཆི་དགོས་ལེ་རེད་ཟེར་ན་ཤ་དགོས་ལེ་མ་རེད། ད་དགོས་རྒྱུ་དེ་དེ་ནས་ཁོ་ཐག་པ་ཟིག་ད་ཨ་ལང་སོང་དེ་ནས་ཉོ་འདི་ལེ་རེད། ད་མར་ས་ཐོག་ནས་ལྷུང་ད་བོ་རྟ་སྒྲོ་རྫས་འདྲ་ད་དེ་སྙིགས་རྫས་འདྲ་དེ་འདྲ་གི་ད་ཁྱི་ཐག་པ་ཙ་གེ་ཙི་གེ་འོ་ཟིག་ཡོངས་སུ་རྫོགས་པ་དུ་སུ་ཐང་ཁྱི་ཕར་དྲག་སྐྱིད་དེ་ནས། རྟ་ཁྱི་དེ་ས་དང་བློ་མཐུན་ད་སྐྱེས་དེ་ནས་སྐད་སྒྲ་གི་སྐྱེས་དེ་ནས་ད་དེ་གོང་དུ་རི་ནང་ཚེ་སྐྱོད་དེ་ནས་ད་ད་དུང་དེ་ནས་མེ་མདའ་གི་མར་རྐང་ནས་དེ་ནས་ཆོ་ཆོ་དུ་བརྩིས་དེ་ནས་ད་ག་ལེ་ག་ལེ་ཚུར་འགྲོ་བརྩིས་དེ་ནས་མར་དེ་ནས་རྒྱ་ཤི་རྒྱ་ཤི་རྒྱ་ཤི་དེ་ནས་སྒོ་ལ་ཚེ་འོང་ནས་ཡིན། ད་བསམ་ཡས་གི་དེ་ནས་བསམ་ཡས་ཨུ་ཁུང་ད་ཁྱིམ་དུ་ནི་ཅིག་མུན་ནག་ཁྲོད་དེ་དེ་འདྲ་བཟོ་ལེ་རེད། ང་ཚོ་བསམ་ཡས་དགོན་པ་ཨོ་རྒྱན་རིན་པོ་ཆེ་གི་ཡོད་ན་རྒྱན་ང་ཚོ་ལྷོ་ཁ་ལ་བསམ་ཡས་དགོན་པ་ཟེར་བ་རེད། དེ་བསམ་ཡས་ཨུ་ཁུང་ཚོ་དེ་ཡོད་ཐོག་ཁ་རེད་དེ་ལ་རེད། བསམ་ཡས་ཨུ་ཁུང་གི་ཡོད་ཐོག་ཁ་འདི་ཨུ་ཐོག་ཁ་ཟེར་ན་ཡོད་བའུ་ལི་ཡར་ད་ཁང་པ་དེ་ཁྲ་ད་མུན་ནག་རེད་དེ་རེད་དོ་ལེ་རེད། དངོས་གནས་དྲང་གནས་ཁོ་བསམ་ཡས་ཨུ་ཁུང་ནང་ཚེ་བལ་འདི་ལྟ་བུ་ད་དེ་འགྲིག་དེ་ད་དགའ་སྣང་སྐྱེ་ཙང་ཟེར་ལེ་རེད། ད་ཚུལ་ད་རིག་དེ་ནི་མཛོད་ཁང་དེ་གི་ནང་དུ་ཚེ་བལ་ཐོད་དེ། དེ་ནས་ཚུལ་གི་ད་ཚུལ་ཚེ་བུ་དེ་དེ་ལ་སྒོ་ར་ནང་ཐང་དེ་ཟེར། སྒོ་ར་ནང་ཐང་དེ་ད་ཉི་འོད་ཧ་ཅང་གནས་ཀྱི་གསལ་བ་ཉི་མ་གསལ་བོ་ཟེར་ཤོག་དེ་རེད་གོ། དེ་ག་སུ་ཁོས་བསམ་བློ་གཏོང་དེ་དེ་ལ་དངོས་གནས་དྲང་གནས་ལས་ཁར་བསམ་བློ་གཏོང་དེ་ང་ཤི་ཚར་ལེ་བསམ་གི་བསམ་འདུག་གི་སྣང་བ་དེ་འདྲ་སྐྱེས་ཙང་། དེ་ནས་ཁོས་གི་ཤེས་སོ་ཟེར་ལ་ཆི་རེད་ཟེར་ན་ད་ཕ་ཉིན་ཡོང་ཉིན་ནས་གང་ལྟར་མྱི་ཚོ་གི་དེ་ཤི་ཚར་དེ་དེ་ནས་རང་ལ་ཕུང་པོ་དེ་ད་ད་རེས་གི་དེ་འདི་རྡོ་ཤིང་གི་ཕུང་པོ་འདི་མེད་ལེ་རེད། དེ་དེ་མེད་ན་དྲི་མ་གི་འོ་མ་རྫོགས་དེ་འདྲའི་ཤེས་སོ་འོ་ལེ་རེད། དེ་ཡིན་དེ་དེ་ལ་ད་ང་དེ་ནི་ལུས་པོ་མེད་ཟིག་གི་སེམས་ཁེ་རེད་དེ་དེ་འདྲ་ཟིག་དེ་འདྲ་ད་ང་བར་དོ་ཆུང་འདི་ལ་ཡིན་སོ་འོ་ན་ད་ང་དེ་ནི་འདི་དྲི་མ་འོ་གི་མ་རེད། ད་འདི་ང་དེ་ནི་རྨི་ལམ་ཡིན་བསམ་གི་བར་དོ་ཆུང་འདི་ལ་ཡིན་བསམ་གི་ཁྱེད་ཡིན་བསམ་གི་ས་ཁོ་བརྟག་དཔྱད་བརྩིས་དེ་ནི་ད་མར་ཉི་མ་གི་ནང་ལ་སྐྱེལ་རྒྱག་སོང་དེ་ནི་ལུས་ཀྱི་དྲི་མ་དེ་ཁྱི་ཁུག་ཅིག་ཨང་གི་དེ་ལ་ཡིན། ད་དེ་དེ་ལ་ཁོ་དྲི་མ་དེ་ནི་ལུས་ཀྱི་ད་ཁོ་ཤི་སོང་ན་དེ་ནི་ལུས་ལ་དྲི་མ་ཡོད་ཀྱི་མ་རེད། ད་ཁོ་དེ་ནི་ལུས་ལ་དྲི་མ་ཡོད་པ་མ་ཟད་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 དེ་ནི་འདི་ཤར་ནས་ནུབ་ཏུ་ཀྱང་སེང་དུ་གནས་འདུག་ཟེར་ལེ་རེད། ད་ཉི་མ་དེ་ཤར་ཕྱོགས་ནས་ཡར་ཤར་འདི་དེ་ལ་དྲི་མ་དེ་ཕར་ནུབ་ཕྱོགས་ལ་ཕར་རིང་པོ་འདྲ་རེད། དེ་ནི་དེ་རེད་འདུག་དེ་ཟེར་བ་རེད། དྲི་མ་རིང་པོ་ཟིག་འདུག་དེ་ཟེར་བ་ལེ་རེད། ད་དེ་འདྲ་ཟིག་རེད་ཨ། དེ་འདྲ་ཟིག་རེད། དེ་ནས་ང་ཡི་ལག་གཉིས་ལས། ད་དེའི་སྐབས་སུ་ཁོ་གི་དེ་ནི་ལག་པ་གཉིས་ཀྱིས་ད་ད་རེས་ཀྱི་རྨས་མ་དེ་ཡར་བུམ་པ་གང་དུ་ཡར་བླངས་དེ་ནས་ད་ཅི་ང་ཚོ་གི་འདི་རྟ་རྒྱ་གྲི་རྒྱ་ལ་ཅི་ཁུ་ཅི་སྐེ་བར་ད་ད་ཕར་ཁ་བུད་བརྩིས་དེ་ནས་གཞན་དྲི་མེ་ཏོག་རྒྱ་མོ་ཚོ་གི་ཁུར་གྲི་བཟོ་གི་དེ་གྲི་གི་སྟེང་དུ་ན་ད་རེས་དེ་ན་རྨས་མ་དེ་སྐེ་ཡ་དེ་བརྩིས་ལེ་ཡིན། ཨ་ཡ། དེ་ནས་ཐག་པ་ད་མེད་དེ་མེད་དུ་སུ་ཐང་ཅིག་ཡ་སྦས་མ་བརྩིས་དེ་ནས་དེ་ནས་དེ་རྨས་མ་དེ་སྐེ་རྩི་དང་ནི་ད་སྟོད་སྨད་ཡོངས་སུ་རྫོགས་པ་གྲི་གི་ཐོག་ལ་ཕར་བསྡམས་དེ་ནས་ད་གཞན་མི་འགྲོ་ས་བརྩིས་ཡ་དེ་འདྲ་བརྩིས་ཚར་དུས་དེ་ལ། དེ་ནས་ཤོག་དྲིལ་སྐལ་བཟང་རྒྱལ་མོ་རྫོགས་ཀྱི་ཁུར་གི་དེ་ནས་གྲི་ཞིག་འདྲ་ཏིག་སྟོན་དེ་ལ་རྨས་མ་དེ་སྐེ་རྡོ་ལེ་རེད་དེ་ད། དེ་ནས་གྲི་དེ་གི་སྣ་དྲངས་དེ་ནས་མར་སྐེ་གི་ད་གྲི་དེ་གི་སྐེ་དེ་ན་རློན་གྲི་ད་ང་ཚོ་གི་འདི་ཁྲོ་ལོ་བཏགས་ཡོད་སོ་དུད་འགྲོ་ཐང་ཅིག་གཡས་ཁ་གི་སྒྲ་ཁྲིད་དུ། དེ་ནས་གྲི་ཡོངས་སུ་རྫོགས་པ་དེ་གཞན་དྲི་སྐལ་བཟང་རྒྱལ་མོ་གི་དེ་ནས་རྗེས་ནས་མར་འོང་དེ་དེ་ལ་ད་ད་རེས་རྫ་ར་རྫོགས་ཀྱི་དེ་གཤིན་རྗེ་གི་ཁྲོམ་ལྟར་བ་ད་ད་རིང་གི་དེ་ནས་རྫ་ཁྲོམ་དྲག་པོ་དེ་ནས་མར་སྐྱེལ་ཡོང་ནི་ཡིན་སོ། ད་འགག་ཁྲོམ་དོག་པོ་ཤིན་ཏུ་ནས་ཀྱང་ད་རྐུ་མ་དེ་སྐྱག་པ་མང་ས་གི་ད། ད་རིང་གི་དེ་ནི་རྫ་ཕྲེང་དོག་པོ་སོགས་ཀྱི་དེ་ནས་མར་དེ་ནི་ཁོ་ད་གྲི་དུ་སུ་ཐང་ཅིག་མར་ད་སྐེ་ལ་དེ་ནི་ཁྲོ་ལོ་བཏགས་ཡོད་ལ་ཡོངས་སུ་རྫོགས་པ་སེམས་སེམས་སེམས་ཟེར་དེ་ནི་ད་ད་རིང་གི་རྫ་ཕྲེང་དེ་ནི་མར་ཡོང་ང་སོང་། ང་ཡི་མེ་ཏོག་རྒྱལ་མོ་ཁྲིད་དེ་སྨན་མའི་ཨོ་རྒྱན་ངི་ལ་སྐྱེལ་གྱི་ལམ་ལ་ཞུགས་ཟེར་ལེ་རེད། ད་ཁོས་དེའི་སྐབས་སུ་སྨན་མ་དེ་མེ་ཏོག་རྒྱལ་མོ་ཚོ་གི་དེ་ཁྲིད་དེ་ལ་སྐད་ཡོད་ལེ་རེད། དེ་གི་སྟེང་ཐ་ན་ཡར་སྐད་དེ་ནི་ད་ཁོས་སྨན་མ་དེ་ལ་ཨོ་ཨང་གི་ལྟ་རྒྱུ་ལྟ་རྒྱུ་དེ་ལ་ད་ད་རིང་གི་རྫ་ཕྲན་དེ་ནི་མ་ཡོང་རང་སོང་། དེ་ནས་ཁོ་ལམ་ཁ་ནས་མར་ཐོན་འདི་དེ་ལ་ད་ལམ་ཁ་ནས་དེ་ནི་མྱི་རྫོགས་ཀྱི་དེ་མྱི་སྡུག་འགྲོ་བ་སྲོག་ཆགས་ཁེར་མ་དེ་འདྲ་ཐུག་འདུག་རྒྱུ་མི་འདུག་དེ་གསུངས་ལེ་རེད། ཡིན་ནའང་ད་ག་རེ་ང་ཚོ་གི་དེ་ནི་གནོད་སྦྱིན་གོང་བཟང་དང་ནི། ཁ་ལ་རི་བོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ད་རི་རྩེ་དེ་ནས་མར་སྐྱེ་ཡོང་དུས་དེ་ལ་དངོས་གནས་དྲང་གནས་ཀྱི་ད་ནི་གནམ་གྱི་ཀ་བ་ལྟ་བུ་གངས་རི་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་གངས་རི་དེ་མར་བརྒལ་སྐྱེ་ཡོང་དུས་དེ་ལ་དེ་ནས་ད་གངས་རི་དེ་མར་མར་མར་ཅུང་ཟད་ཅུང་ཟད་མར་དུས་དེ་ལ་ད་རྫ་རི་ལ་ཐུག་སོང་བ་དེ་ཟེར་བ་ལ་རེད། ད་གངས་རི་ཤིན་ཏུ་ནས་ཀྱང་ད་གནོད་སྦྱིན་གོང་བཟང་གི་དེ་ད་གངས་རི་རྩེ་ནས་མར་ད་དེ་གངས་རི་གི་དེ་ནས་གངས་ཤུར་ཟེར་ནས་མར་ཡོང་སོང་ལ་རེད། ད་ཁྱེད་ཚོ་གི་རི་ལང་ཤུར་ཟེར་ནས་མར་ནང་ནས་མར་སྐྱོད། ད་ད་རིང་གི་ང་ཚོ་གི་དེ་ནས་འདི་རྫ་ར་དེ་ཡར་དེ་ནས་ད་རི་ཕུག་ཟེར་ལ་ཡོད་ཀྱི་དེ་འདྲ་ཟེར་རེད་དང་གི། དེ་ཡིན་དུས་དེ་ལ་ད་གངས་རི་རིམ་པ་བཞིན་དུ་མར་བརྒལ་འདི་དེ་ལ་ད་ཅུང་ཟད་ཅུང་ཟད་མར་ཇེ་དམའ་ཇེ་དམའ་འགྲོ་འགྲོ་དེ་དེ་ལ་རྫ་རི་ལ་ཐུག་སོང་བ་སོང་། དེ་ནས་ཁོས་རྫ་རི་དེ་ཚོ་ཐམས་ཅད་སྐྱེས་ད་དུ་གི་ད་བསྐལ་པ་དུ་མ་དེ་ནས་བསྐལ་པ་ཡ་ཐོག་ལོ་ངོ་སྟོང་ཕྲག་ཁྲི་ཕྲག་གི་ཡར་སྔོན་ནས་རྫ་རི་དེ་ཚོ་ཡིན་ན་གི་ཡོངས་སུ་རྫོགས་པ་གངས་རི་གིས་བཟུང་སོང་ཟེར། ད་དེ་འདྲ་ཅིག་ཡིན་ས་རེད་དེ་དེ་ཟེར་བ་རེད། དེ་ནས་ད་ད་རེས་ཀྱི་དེ་ནས་རྫ་རི་དེ་རི་གི་རི་ཤུགས་དེ་ནས་མར་སྐྱེ་འོང་དུས་དེ་ལ་དེ་ནས་རི་ཤུགས་དེ་ནས་མར་ད་དེ་རྫ་ལང་ཟེར་མར་ད་དེ་ནས་མར་རི་ངོས་ནས་ཕར་ད་ཁྱེད་ཚོ་གི་རོགས་དེ་འདྲ་ཤིན་ཏུ་ནས་ཀྱང་རྫ་ལང་རིང་པོ་ཟེར་འགྲོ་དགོས་ཀྱི་དེ་འདྲ་ཟེར་རེད་འདུག་དེ་ནས་ད་ཁོས་དེ་འདྲ་གྲི་དེ་ཚོ་ཐམས་ཅད་དེད་དེ་ནས་མར་ད་འདི་སྐེ་ལ་བཏགས་ཀྱི་ཁྲོ་ལོ་གི་སྒྲ་གྲགས་དེ་ནས་དེད་དེ་དེ་ལ་ད་རྣ་བ་འགྲོ་ས་ཚོ་གི་ར་ད་ཤིན་ཏུ་ནས་ཀྱང་རྫ་མགོ་མཐོན་པོ་ནས་ཕར་རྫ་ལང་ནང་ནས་ཕར་འགྲོ་དེ་དེ་ལ་ད་དེ་འགག་འཕྲང་དུ་ས་རྫ་ཤུག་སྤུངས་དེ་འདྲ་ཅོག་ཅོག་དེ་ནས་འགྲོ་དེ་དེ་ལ་ད་དེ་ནས་ཕར་རྣ་བ་ཚོ་རེད། ང་ཚོ་ནགས་ཚོ་ཡོད་རི་མགོ་དེ་འདྲ་རི་ར་འོག་གི་དེ་འདྲ་གི་དེ་འདྲ་ནགས་གི་ད་རྒྱ་ལང་ནང་ནས་ཕར་འགྲོ་དགོས་དེ་འདྲ་ཟེར་རེད་གི། དེ་ནས་སྐབས་འགའ་རེ་ཡར་དེ་འདྲ་རྫ་མགོ་དུ་སུ་ཐོན་གྱི་ད་དེ་ཁོ་འདི་ས་གི་དེ་ཁོ་དེ་ཡོད་ཁོ་རེ་ཡོད་རྫ་མགོ་ནས་འགྲོ་སོང་ད་ད་སྐྱེ་ན་ཡོད་ད་ནང་གི་རི་མཐོ་ས་དེ་ནས་མར་རྒྱལ་བ་ལ་རེད། ད་ལང་ཡར་དེ་ནས་ཤི་རེ་ཤི་རེ་མཐོ་ས་ལ་ད་གང་འོ་ས་ལ་དེ་རྣ་བ་ཅིག་འོ་གི་མ་རེད། མར་མར་གྱི་དམའ་དེ་དེ་ལ་ད་དེ་རྫ་ཁྲིད་དུ་སུ་ཐོན་གྱི་ལ་རྣ་བ་དུ་སུ་ཐོན་གྱི་ཡར་འགྲོ་མར་འགྲོ་འདྲ་ཚེ་ད་ཡར་ལྟ་དེ་དེ་ལ་དེ་བྲག་ངོས་ནས་ག་ས་ག་ནས་དེ་འདྲ་རྣ་བ་དུ་སུ་ཐོན་གྱི་གི་ཁོ་ལ་མར་བལྟས་དེ་ནས་དེ་འདྲ་ཅིག་རེད་འདུག་དེ་ནས་ཉིན་གྲངས་དང་ད་རྣ་བ་ལ་ལ་གི་དེ་ནས་རྣ་བ་གཞན་པ་ཟིག་གི་སྣ་ཁྲིད་དེ་ནས་ཕར་དེ་རྫ་ལང་དེ་ནས་ཕར་རྣ་བ་ན་ཆུ་ཐིགས་ཡིན་འགྲོ་འདུག་ཟིག་གི་ལས་དོན་དག་གི་དེ་འདྲ་ར་རྒྱུན་གི་ཟེར་ལེ་རེད། དེ་རེད་གོ། ཡིན་ནའང་ད་ད་རིང་གི་དེ་ན་གནོད་སྦྱིན་གོང་བཟང་དང་ནི་ཁ་ལ་རི་བོ་ལ་སོགས་པ་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་ལྷ་ལ་གཞི་བདག་མ་མོ་ཐེ་རོང་ལ་སོགས་པ་དེ་ནི་གནས་ས་གི་ཤིན་ཏུ་ནས་ཀྱང་གཞི་བདག་རྩ་ཆེན་ཡིན་པའི་རྒྱུ་མཚན་གྱིས་ད་ས་ཆ་འདི་ལ་རྔོན་པ་ཟེར་འདྲ་དེ་འདྲ་འོང་དེ་འདྲ་ར་རྒྱུ་མི་འདུག་དེ་ཟེར་བ་ལས། དེ་ལྟ་བུ་ཟིན་ན་ང་ཚོ་གི་དེ་ནི་ལེའུ་གཉིས་པ་དེ་ཡོངས་སུ་རྫོགས་པ་མཇུག་རྫོགས་སོང་པ་རེད།